དེའི་ཁ་ཐུག་ལ་ད་དངོས་གནས་དྲང་གནས་ཀྱི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ་དེ་འདྲས་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་འགན་དེ་ཁྱེད་རང་ཚོ་སྒང་སླེབས་ཀྱི་ཡོད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། དེ་རིང་ཁ་སང་ངས་འདི་བཤད་བསྡད་ཀྱི་ཡོད། སྤྲུལ་སྐུ་ཆུང་ཆུང་ཚོའི་གྲས་ལ། ད་བླ་མ་བླ་རྒན་ཚོ་ཁྱད་སྐྱེ་མི་འདུག་ད་ང་ཚོ་མཉམ་དུ་གསོན་པའི་རིང་ལ་མཉམ་དུ་བསྡད་ནི་ཤི་བའི་ཁ་ཐུག་ལ་ཡ་ད་ང་ཚོ་ཤི་ཡག་མགྱོགས་སོང་ད་ངས་སོང་ཞིག་རེད་མ་གཏོགས་ཞག་ཞག་ཧ་ལས་སྐྱེ་མི་འདུག་བ། ད་བླ་མ་གཞོན་གཞོན་ཆུང་ཆུང་ཚོའི་གྲས་ད་ལོ་10་15་ཡིན་འདུག་པ་ཚོའི་གྲས་ད་དངོས་གནས་དྲང་གནས་ཀྱི་འགན་ཆེན་པོ་ཞིག་སླེབས་ཡོང་གི། ཆོས་ཕྱོགས་ཐོག་ནས་ངས་འདུག་སེ་གཞེན་སྐུལ་ཞུས་བསྡད་ཡོད། གླིང་རུ་ཆེ་ཆུང་ཆུང་དེ་ངས་འདི་ཞུས་ཡིན་ད། ང་ལོ་30་40་ཕྱིན་པའི་མཚམས་ལ་ཡ་ང་ཐ་མ་ཤི་རྒྱུ་རེད། ང་ཤི་བའི་ཁ་ཐུག་ལ་ཡ་ངས་ཁ་ཆེམས་ཞོག་ས་ཞིག་ཁྱོད་རང་བྱེད་དགོས་རེད་ད། ཁྱོད་རང་དངོས་གནས་དྲང་གནས་ཀྱི་བསླབ་པ་སློབ་གཉེར་ཡག་པོ་ཞིག་རྒྱབ། སྒྲུབ་པ་ཉམས་ལེན་ཡག་པོ་ཞིག་བྱས། གྲྭ་པ་དངོས་གནས་དྲང་གནས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་ཐུབ་མཁན་ཅིག་གྲྭ་པ་ཡག་པོ་བྱུང་པ་ཡིན་ན་ང་བློ་བདེ་པོ་བྱས་ཏེ་ངས་ཁྱོད་རང་ལ་ངས་ཁ་ཆེམས་བཞག་ས་ཞིག་རག་གི་ད་ཟེར་ལབ་པས་ཁོང་ཤོངས་སོང་ནས་ཆུང་ཆུང་དེ། སྤུ་གུ་ཆུང་ཆུང་རེད་དེ་དཔེ་ཁ་ལ་མིག་ཆུ་བཏང་བྱས་ཞེ་པོ་ཅིག་ངུས་སོང་དེ། ང་ཡང་སེམས་སྐྱོ་བོ་བྱུང་། དེ་དང་ག་ད་འདུག་སེ་བཤད་དེ་ད་ང་ཚོ་ཚུར་ཕྱོགས་དེ་ཆབ་སྲིད་ཀྱི་ལས་ཀའི་ཐོག་ལ་ཆ་བཞག་ནས་ང་ཚོ་བཙན་བྱོལ་གཞུང་ལ་ཆ་བཞག་ནས་ཕྱོགས་གཅིག་ནས་ཧོབ་ཁ་ལ་བལྟས་པ་ཡིན་ན་སྐབས་རེ་ཡང་དེ་འདྲའི་བཟོ་ཅིག་མཐོང་འདུག་བ། རྒྱལ་བ་རིན་པོ་ཆེ་མི་གཅིག་གི་མིང་སྐམ་པོ་རུ་གཅིག་ཁོའི་ཐོག་ནས་འདུག་སེ་ཡ་ད་ཅིག་འཛམ་བུ་གླིང་འདི་སྒང་ལ་ད་གཟུགས་ཆགས་བསྡད་པའི་བཟོ་འདྲ་ཅིག་གལ་སྲིད་མི་དེ་མེད་པ་ཆགས་པ་ཡིན་ན། ང་ཚོ་བཙན་བྱོལ་གཞུང་ཟེར་ཡ་དེ་ཨེ་ནི་ཅིག་ཞིག་འགྲོ་ཡ་སོགས་འཐོར་འགྲོ་ཡ་སོགས་དེ་འདྲ་ཆགས་ཡ་གི་ཉེན་ཁ་མེད་པ་མ་རེད། ཉེན་ཁ་དེ་ཡོད་རེད། དེ་འདྲའི་གི་ཉེན་ཁ་དེ་ད་རེས་ཁ་སང་བཤད་པ་ཡིན་མིན། སྔས་མ་ཕལ་ཆེར་ལོ་ཀུན་གླེང་ཡོད་པ་ག་དུས་ད། ཀུན་བདེ་གླིང་བྱས་ང་ཚོ་དེ་བཀའ་བློན་ཞིག་ཡོད་པའི་ཁ་ཐུག་ད་ལོ་མང་པོའི་གོང་རེད། ག་ཚོད་ཅིག་ན་དྲན་གྱི་འདུག་ཕལ་ཆེར་ད་ལོ་15་20་གོང་ལ་མེད་འགྲོ། ད་ད་ང་ཚོའི་དེ་བཙན་བྱོལ་གཞུང་ཟེར་ནས་ཡོད་བསྡད་པ་དེ་ང་རང་ཚོ་ནང་ཚགས་ང་ཚོ་བོད་གཞུང་ཟེར་ནས་སྣང་བ་རུ་དག་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་དེ་ཁོ་ཁྲིམས་དང་མཐུན་པའི་ཅིག་ཕ་གིའི་སྒྲིག་འཛུགས་བརྟན་པོ་ཆགས་ཡོད་མ་རེད། ད་ང་ཚོ་མ་མཐའ་ཡིན་པའི་གཞུང་ངོས་ལེན་ད་ཡོང་གི་ཡོད་མ་རེད། དེ་ཡིན་ནའི་མ་མཐའ་ཡིན་པའི་དེབ་སྐྱེལ་བྱས་པའི་ཚོགས་པ་བརྟན་པོ་ཅིག་བཟོ་ཐུབ་ན་དེ་གལ་ཆེན་པོ་མེད་འགྲོ་ཟེར། སྐབས་དེ་ཡང་ད་དེ་ཧི་མ་ཅལ་མངའ་སྡེའི་སི་པི་ཀར་ཅིག་ཡོད། ཁོ་ག་ས་མི་དེ་མིང་དེ་ག་ག་ག་ངས་མ་ད་ཨོ་ཅིག་ཡོད། ཨོ་ཁོང་ལ་ཡང་ང་ཚོས་དེ་དུས་ད་ང་ཚོའི་ཚོགས་པ་འདི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་དེབ་སྐྱེལ་ཡོད་པའི་ཚོགས་པ་མཚན་ཉིད་ཚང་ཅིག་བཟོ་ཐུབ་ན་ཟེར་ནས་ང་ཚོས་ཡི་གེ་རུ་བཟོས་བྱས་ཁོ་རང་དེ་དུས་དེའི་ག་སོག་རེད། ཡིག་ཆ་བཟོ་ཡག་གི་རེ་འདུན་རུ་བྱས་ནས་ཕལ་ཆེར་ཡིག་ཆ་བཟོས་ཡོང་ཡོད་བསམ་དྲན་གི། ཨོ་ཆ་དེ་དུས་ནས་ང་ཚོ་བསམ་བློ་བཏང་པ་རེད། ས་ད་དུས་ད་ལྟ་ཡིན་ན་ཡང་ལྷག་པར་དུ་ཡང་ད་ང་ཚོ་དེ་ཅིག་བཙན་བྱོལ་སྒྲིག་ཅིག་ཡོད་བསྡད་པ་དེ་ཚང་མས་ཧྲ་ཏག་ཏག་ཅིག་དངོས་གནས་རང་ཕ་གིའི་མི་མཐོང་དང་ཆ་འཇོག་རང་བཞིན་གྱིས་སླེབས་ཐུབ་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་པ།